དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བདུན་ཕྲག་འདི་གི་ནང་དངོས་སུ་དབུ་འབྱེད་གནང་བའི་གྲོང་ཁྱེར་སྦང་ལོར་གྱི་ཐག་ཉེ་རུ་ཡོད་པ་གོང་ས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་མ་འོངས་པའི་འཆར་གཞི་སོགས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་ལ་ཡང་བོད་ཁྱིམ་ཁྱིམ་སྡེའི་སྤྱི་ཁྱབ་གཙོ་འཛིན་ཚེ་དབང་ཡེ་ཤེས་ལགས་གདན་འདྲེན་ཞུས་ཡོད། ཨ་ནི་ང་ཚོས་དེ་རིང་བགྲོ་གླེང་གི་བརྗོད་གཞི་ད་གའི་ཐོག་ལ་ཡང་བགྲོ་གླེང་ཞུ་གི་ཡིན། ཚེ་དབང་ཡེ་ཤེས་ལགས་དེ་རིང་དེ་བཀའ་མོལ་གནང་ཡག་ཞལ་བཞེས་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། པ་སངས་ལགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཚེ་དབང་ཡེ་ཤེས་ལགས་ཐུགས་རྗེ་ཆེ་ཞུ་བ་དང་ལྷན་ཅིག་ཏུ། དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་གི་ནང་དུ་བསྟན་འཛིན་འཇིགས་མེད་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་འཇིགས་མེད་ལགས་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་འཇིགས་མེད་ལགས། ཐུགས་རྗེ་ཆེ། ད་བསྟན་འཛིན་འཇིགས་མེད་ལགས་ནི་ད་ངོ་མ་འདི་བོད་ཁྱིམ་སློབ་གྲྭའི་ནང་དུ་འགྲིམ་མྱོང་མཁན་ཞིག་ཡིན་པའི་རྐྱེན་གྱིས་ཁོང་གི་ཉམས་མྱོང་སོགས་ཀྱི་ཐད་ནས་བཀའ་སློབ་གནང་རྒྱུ་རེད། ད་རིང་གི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་བགྲོ་གླེང་ཞུ་རྒྱུའི་བརྗོད་གཞི་དེའི་ཐོག་ལ་རྣམ་པ་ཚོས་གསར་འགྱུར་ཁག་གི་ནང་གསན་ཡོད་པ་བཞིན། བདུན་ཕྲག་དེའི་ཚེས་པ་15འི་ཉིན་ཀ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་དུ། བཙན་བྱོལ་བོད་མིའི་བོད་ཕྲུག་ཁྱིམ་སྡེའི་མཐོ་སློབ་དང་པོ་དེ་དངོས་སུ་དབུ་འབྱེད་གནང་བ་དང་། སྐབས་དེ་དུས་རབ་གནས་དང་མཚན་བྱང་གསར་པ་ཐུགས་རྗེ་གནང་མཛད་ཡོད་རེད། བྱས་ཙང་ང་ཚོས་དེ་རིང་བཙན་བྱོལ་བོད་གཞུང་གི་བོད་ཕྲུག་ཁྱིམ་སྡེའི་མཐོ་སློབ་དང་པོ་དེའི་གལ་ཆེའི་རང་བཞིན་ཐོག་ལ་ཡང་བགྲོ་གླེང་ཞུ་རྒྱུ་དང་། སྐབས་དོན་དེ་ནི་ཐོག་མར་དེ་ལ་ཡང་སློབ་སྤྱི་ཚེ་དབང་ཡེ་ཤེས་ལགས་ལ་ཡང་ད་ད་ལྟ་བཙན་བྱོལ་བོད་གཞུང་གི་མཐོ་སློབ་དང་པོ་དེ་བྱུང་བ་དེ་ལ་ང་ཚོས་ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ་དང་ད་ག་ནང་བཞིན་བོད་པའི་སློབ་ཕྲུག་ཚང་མའི་ངོས་ནས་ཐུགས་རྗེ་གནང་ཞུ་གི་ཡིན། ད་ག་ནང་བཞིན་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡིན། ལགས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ཚེ་དབང་ཡེ་ཤེས་ལགས། ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་སློབ་གྲྭ་ཆེན་མོ་དེར་ཕེབས་པའི་སྐབས་སུ་ཅིག་ཕེབས་བསུ་གནང་མཁན་གྱི་ངོས་ནས་ད་བོད་པ་གཅིག་པོ་མ་ཡིན་པར་དེ་བཞིན་དུ་ཡང་ས་གནས་ཀྱི་ད་རྒྱ་གར་གྱི་གཞུང་ཕྱོགས་མི་སྣ་དང་ད་ད་རུང་འབྲུག་ཡུལ་གྱི་སློབ་ཕྲུག་དང་དེ་འདྲ་མང་པོ་ཅིག་ད་ཅིག་ཕེབས་བསུ་ལ་བཅར་བའི་གནས་ཚུལ་དེ་འདྲ་ཞིག་འདུག་ཚེ་དབང་ཡེ་ཤེས་ལགས། དང་པོ་དེ་ད་སྐུ་མདུན་དེ་ལ་ཕེབས་པའི་སྐབས་སུ་ཕེབས་བསུ་གི་གནས་ཚུལ་ག་འདྲ་ཞིག་བྱུང་ཡོད་ན། སྐྱབས་མགོན་རིན་པོ་ཆེ་གི་ཞབས་སོར་འཁོད་དུས་ཕེབས་བསུ་གཟབ་རྒྱས་ཕྱོགས་ག་ས་ནས་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ལྟ་གསུངས་ནང་བཞིན་རེད། ང་རང་ཚོ་བོད་མི་གནས་སྡོད་སྦེང་ལོར་རང་ལ་བཞུགས་མཁན་རྒྱག་མཁན་རེད། སློབ་ཕྲུག་དང་པོ་དཔེ་མི་སྲིད་ཕོན་ཆེ་པོ་འདུག་ཨ་ནི་ཡང་ང་རང་ཚོའི་མི་སྒེར་ཕྱག་ལས་གནང་བསྡད་མཁན་རེད། ཚོང་ལ་ཞུགས་མི་སྒེར་ཕྱག་ལས་འདྲ་མི་འདྲ་གནང་གི་རེད། དེ་ཚོ་ཡོངས་རྫོགས་ཆིབས་བསྒྱུར་གནང་ཤག་ལྷག་པར་དུ་ལྷོ་སྤྱི་ལས་ཁུངས་ཐོག་ནས་ཐུགས་ཁུར་དཔེ་མི་སྲིད་རྒྱ་ཆེ་པོ་འདུག་གནང་སོང་། ད་ག་ནང་བཞིན་ལྷོ་སྤྱིའི་ངོས་ནས་རེད། ང་ཚོ་བོད་ཕྲུག་ཁྱིམ་སྡེའི་ངོས་ནས་རེད། ཨ་ནི་ཡང་རྒྱ་གར་འབྲེལ་ཡོད་དཔོན་པོ་དཔོན་རིགས་ཁག་དང་འབྲེལ་བ་ཡོད་སའི་མང་པོ་ཅིག་འདུག་སྤང་མགྲོན་ཤོག་ཕུལ་བ་དེ་ཤུགས་ཆེ་བ་རུ་ཅིག་འདུག་ཆིབས་བསྒྱུར་གནང་བསྡད་ཤག་འདི་ང་ཚོ་ག་ཚོད་རེད། ད་རྒྱ་གར་གྱི་སྐུ་མགྲོན་གྲངས་འབོར་ར་ཅིག་ཕར་ཞུས་པ་ཡིན་ན། བརྒྱའི་གཡས་གཡོན་དེ་འདྲ་རེ་ཞིག་འདུག་ཆིབས་བསྒྱུར་གནང་བསྡད་ཤག་ལྷག་པར་དུ་འབྲུག་པའི་སློབ་ཕྲུག་200་ལྷག་ཙམ་ཅིག་ང་ཚོ་བོད་པའི་སློབ་ཕྲུག་མཉམ་དུ་འདུག་ཕེབས་བྱས། རེད། ད་ལྟ་ང་ཚོའི་དེ་གའི་ཚོགས་ཁང་གྲ་སྒྲིག་ཞུས་པ་དེ་ལ་མི་2000་ལྷག་ཙམ་ཞིག་ཤོང་མ་ཤོང་དེ་འདྲ་བྱས་བྱས་འདུག་བྱུང་སོང་། རེད། ལགས་སོ། དེ་ནས་ཚེ་དབང་ཡེ་ཤེས་ལགས། ད་འདི་སློབ་གྲྭ་ཆེན་མོ་འདི་འགོ་ཚུགས་ཡ་གི་མཛད་སྒོ་དེ་ནི་ད་ད་རེས་16་ད་གཟའ་མིག་དམར་གྱི་ཉིན་ལ་འགོ་ཚུགས་འདུག་ད་གཟའ་མིག་དམར་གྱི་ཉིན་ནས་སློབ་གྲྭ་གསར་པ་སློབ་གྲྭ་ཆེན་མོ་གསར་པ་ཅིག་ཚུགས་ཡོད་ཙང་། སློབ་གྲྭ་ཆེན་མོ་འདི་དང་ད་བོད་ཕྲུག་ཁྱིམ་སྡེ་གི་བར་གྱི་འབྲེལ་བ་དེ་ག་རེ་ཡིན་ན། སློབ་གྲྭ་ཆེན་མོ་འདི་འཛིན་སྐྱོང་བྱེད་སྟངས་ག་འདྲ་ཞིག་ཆགས་ཀྱི་ཡོད་ན། ད་དེ་སྤྱི་ཚོགས་ལ་ཡ་དུས་ཀྱི་དགོས་གལ་ཆེན་པོ་ཅིག་གཟིགས་བྱས། སྐུ་མདུན་ལྷ་སྐུ་མཆོག་གིས་ད་ད་ལྟ་བར་དུ་མཛད་རྗེས་སྐུ་ལས་འདི་ག་ཅིག་བསྐྱོན་པའི་ནང་ནས་ད་གལ་གནད་ཆེ་ཤོས་ཅིག་དང་རྒྱ་ཆེ་ཤོས་ཀྱི་ཕྱག་ལས་ཅིག་ཏུ་ཆགས་བསྡད་ཡོད་རེད་ལ། འདི་ཡིན་དུས་ཙམ་པ། ད་སློབ་ཕྲུག་འདི་ང་ཚོའི་སྐྱབས་བཅོལ་སྤྱི་ཚོགས་རེད། བོད་ནས་མར་ཕེབས་མཁན་རེད། དེ་འདྲས་ཀྱི་རྐྱེན་པས་ཀྱི་ལོ་ལྟར་རེ་བཞིན་སློབ་ཕྲུག་ཐོན་མཁན་དེ་ང་ཚོ་སློབ་གྲྭ་ཚོ་ནས་སློབ་ཕྲུག་ཐོན་མཁན་དེ་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་གཅིག་པུ་ཆ་བཞག་པ་ཡིན་ན་ལོ་རེའི་ཕྲུ་གུ་600་ལྷག་ཙམ་སློབ་གྲྭ་དུ་ཚར་རྗེས་ཐོན་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་གཏན་སློབ་ཁག་རེད། སྡེ་པ་ཁག་རེད། སློབ་ཕྲུག་མང་ཉུང་ཡོད་དུས་ཙམ་པ་མཐོ་སློབ་འགྲོ་ས་འགྲོ་ཡུལ་འདི་ཏན་ཏན་དེ་གའི་འདང་ངེས་ཤིག་གི་མེད་བསྡད་པ་ཅིག་ཆགས་བསྡད་ཡོང་གི་འདུག་གཉིས་པ་ནས་དགོས་པ་རྒྱུ་མཚན་གལ་ཆེ་ཤོས་ཅིག་ནི་ག་རེ་ཟེར་དགོས་རེད། སློབ་གྲྭའི་ནང་ལ་ཡ་སློབ་སྦྱོང་ཕུལ་བཞག་པ་དེ་ཨ་ནི་མུ་མཐུད་བྱས་ད་དེང་དུས་ཀྱི་སློབ་སྦྱོང་རེད། ད་ག་ནང་བཞིན་ང་ཚོའི་རིག་གཞུང་གི་སློབ་སྦྱོང་རེད། གཉིས་ཆ་མུ་མཐུད་བྱས་གཞུག་གུ་སྐྱེལ་དེ་རག་བསྡད་ཀྱི་ཡོད་མ་རེད། ང་ཚོ་བོད་པའི་མཐོ་སློབ་ཡོད་པ་དེ་ད་ཝཱ་ར་ཎ་སི་ཙམ་མ་གཏོགས་ཡོད་མ་རེད། དེའི་སློབ་ཕྲུག་གྲངས་འབོར་ཆེ་པོ་ཅིག་ལོ་ལྟར་རེ་བཞིན་ཕེབས་ཐུབ་ཡས་ཀྱི་འདི་ གྲངས་ཚད་མི་གའི་ཤོང་ཚད་དེ་ཡོད་མ་རེད། ད་ནང་བཞིན་ད་དགོན་པ་གྲྭ་ཚང་རེད། གདན་ས་ཚོ་རེད། དེ་ཚོ་ལ་ནི་སྐྱ་བོ་རེད། གྲྭ་པ་གྲྭ་རྐྱང་མ་གཏོགས་འདུག་ཐལ་ཞིག་མེད་ཙང་། ཨ་ནི་དེ་བྱིངས་འདི་རྒྱ་གར་མཐོ་སློབ་འདྲ་མིན་ལ་ཡ་འཐོར་འགྲོ་གི་ཡོད་ཙང་། འདི་ཨི་ཟི་ཅི། རྩ་བའི་ཁོ་མཐོ་སློབ་འགྲོ་ཡ་ཡོད་པའི་ཡག་པོ་གང་ཞིག་ལ་ང་ཚོ་བོད་པའི་རྣམ་པའི་སློབ་སྦྱོང་འདི་ཚོ་དེ་གའི་མུ་མཐུད་བྱས་བྱས་མེད་པ་དེ་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ལགས་སོ། འདི་ལྷ་སྐུ་མཆོག་ལ་ཡང་དཔེ་མི་སྲིད་ཐུགས་རྗེ། སློབ་གྲྭའི་སྐབས་ལ་སྐུ་ལས་བསྐྱོན་པ་དེ་ཡང་མཐོ་སློབ་དེ་ལ་ཡང་མུ་མཐུད་ཡས་མེད་པ་དེ་དེ་གའི་བར་ཐག་དུ་མ་སོང་ན་ཤུགས་ཆེ་པོ་ཅིག་ཆད་འགྲོ་དུས་ཙམ་པ་འདི་ཕངས་པོ་ཞེ་པོ་བྱས་བསྡད་ཡོད་རེད། དེ་འདྲས་རྐྱེན་པས་མཐོ་སློབ་དེ་ད་དུས་ལ་ཡང་དེ་གའི་དགོས་གནད་ཆེ་པོ་ཅིག་གཟིགས་བྱས་འདུག་བཙུགས་བསྡད་པ་རེད། རྩ་བའི་ང་རང་ཚོའི་མ་འོངས་ཀྱི་ག་ཚོད་རེད་ད། མི་ཤེས་དགོས་མཁོ་སྤྱི་ཚོགས་འཛུགས་སྐྲུན་གྱི་ཁྱད་ལས་པ་ལས་རིགས་མང་པོའི་ནང་ལ་དགོས་མཁོ་དེ་ང་ཚོ་སློབ་གྲྭ་ཁག་དང་ཤེས་ཡོན་སྡེ་ཚན་ལ་ཡང་འགན་འཁུར་དུ་ཡོད་བསྡད་པ་ཅིག་རེད། ལྷག་པར་དུ་སྐྱབས་བཅོལ་གནས་སྟངས་གཅིག་པུ་མིན་པར་མ་འོངས་བོད་འཛུགས་སྐྲུན་གྱི་རྣམ་པའི་ཐོག་ལ་ད་གལ་གནད་ཆེ་ཤོས་འདུག་ཆགས་བསྡད་ཀྱི་ཡོད་ཙང་། ཨ་ནི་བཀའ་སློབ་སྐུ་མདུན་རང་ནས་མ་གཞི་རིམ་པ་མང་པོ་འདུག་སེ་ཐོག་ལ་ཕེབས་བསྡད་ཡོད་ཙང་། ཨ་ནི་མི་ཆ་དགོས་མཁོ་སྤེལ་གྱི་ཐོག་ལ་ཡང་ང་རང་ཚོ་རང་གི་མཐོ་སློབ་ཅིག་ང་རང་ཚོས་བཙུགས་པ་ཡིན་ན་ང་རང་ཚོའི་བོད་པ་ལ་རན་པའི་གི་མི་ཆ་དགོས་མཁོ་དེ་ཨ་ནི་དེ་གའི་ཡག་ག་ཅིག་དང་འོས་པ་ཅིག་སྒྲུབ་ཐུབ་ཡ་གི་དགོངས་གཞི་འདི་འདྲས་ཀྱི་ཐོག་ནས་ཡང་འདུག་བྱུང་བསྡད་པ་ཅིག་རེད། ལགས་སོ། ད་ད་ལྟ་ཚེ་དབང་ཡེ་ཤེས་ལགས། ཨ་ནི་ད་རེས་སྦེང་ལོར་ནང་བཙུགས་པའི་གི་བོད་ཕྲུག་ཁྱིམ་སྡེའི་མཐོ་སློབ་དེ་ལ་ཡ་ད་མཚན་བྱང་ལ་ཡ་ཏཱ་ལའི་བླ་མའི་གོང་ས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་ཞེས་བྱས་བཏགས་གནང་པའི་སྐོར་དེ་འདྲས་ད་ལྟ་སྐབས་དེ་དུས་མཛད་སྒོའི་ཐོག་ལ་ཡ་མཐོ་སློབ་ཀྱི་སློབ་སྤྱི་ངག་དབང་རྡོ་རྗེ་ལགས་ནས་དེ་འདྲའི་གསལ་བཤད་མ་གསལ་བསྒྲགས་གནང་བ་དེ་འདྲའི་བྱུང་ཤག་ང་ཚོས་ཨ་ལས་འདི་གཅིག་སྤྱན་འབུལ་ཞུས། དེ་ནས་ང་ཚོའི་མཐོ་སློབ་ཀྱི་མཚན་འདི་ལ་ཡང་མི་མང་པོས་བསམ་ཚུལ་མང་པོ་ཅིག་ཡོང་གི་འདུག་འདིའི་ཐོག་ལ་ཡང་བསྐྱར་ཚེ་དབང་ཡེ་ཤེས་ལགས་ལ་ཡང་མཉམ་པོ་བཀའ་མོལ་ཞུ་གི་ཡིན། བརྙན་འདི་གཟིགས་རོགས་གནང་། It is a matter of great pride and honor to announce that with effect from this consecration ceremony, this college will be known as the Dalai Lama Institute for Higher Education, Bangalore. ལགས་སོ། རྒན་ཚེ་དབང་ཡེ་ཤེས་ལགས། ཨ་ནི་ད་བོད་གཞུང་གི་ངོས་ནས་ཡོངས་ཁྱབ་ཀྱི་ངོས་ནས་ད་ད་ལྟའི་སྦེང་ལོར་ནང་གི་མཐོ་རིམ་སློབ་གྲྭ་དེ་ལ་ཡ་མཚན་ལ་ཡ་ད་ག་འདྲ་ཞུས་གནང་གི་ཡོད། ཚིག་དེ་ག་རེ་བེད་སྤྱོད་བཏང་གནང་གི་ཡོད། ད་འདི་ད་ལྟ་རྒན་ངག་དབང་རྡོ་རྗེ་ལགས་གསུང་བཤད་ནང་ལ་གསུངས་པ་ནང་བཞིན། བོད་འདི་ཡང་སྙན་སེང་གི་ཐོག་ནས་ཞལ་བཞེས་འདུག་བྱུང་། ང་ཚོས་ད་ག་རང་འདི་ད་མ་འོངས་གཏན་འབེབས་ད་ག་རང་ཞུས་ཡོད་རེད་ལ། ལགས་སོ། The Dalai Lama Institute for Higher Education ཞེས་བྱས། ད་གོང་ས་ཏཱ་ལའི་བླ་མའི་མཐོ་སློབ་སློབ་གཉེར་ཁང་ཞུ་དགོས་རེད་པ་ལ། ལགས་སོ། ལགས་སོ། ད་རེས་གཙོ་བོ་མི་སྒེར་ཞབས་སོར་འཁོད་ཅིག་གི་ད་ལོ་མཐོ་སློབ་འདི་བྱིན་གྱིས་བརླབས་ཤིང་ད་རེས་མི་སྒེར་ཞབས་སོར་འཁོད་པ་དེ་ད་འདི་མཚན་བྱང་གི་ཞལ་དབྱེ་དང་རབ་གནས་སྐྱབས་འཇུག་གཙོ་བོ་ང་ཚོ་དོན་དག་འདིའི་ཐོག་ལ་མི་སྒེར་སྐྱབས་འཇུག་འདུག་ཞུས་པ་ནང་བཞིན་གྱི་འདུག་བཀའ་དྲིན་སྩལ་བ་ཞིག་རེད་ལ། ལགས་སོ། ལགས་སོ། ད་འདི་བོད་ཕྲུག་ཁྱིམ་སྡེ་གི་དྲ་གནས་ཀྱི་སྒང་ན་ད་འདི་ཡང་སློབ་གྲྭ་ཆེན་མོ་འདི་གི་སྐོར་གྱི་གནས་ཚུལ་མང་པོ་ཞིག་བཀོད་འདུག་ད་བོད་ཕྲུག་ཁྱིམ་སྡེ་གི་དྲ་གནས་ཀྱི་སྒང་དུ་ཕྱི་ལོ་2008ཀྱི་ནང་གི་པར་མང་པོ་ཞིག་བཀོད་པའི་ནང་དུ་སློབ་གྲྭ་འདི་གི་ད་དང་ཐོག་གི་མིང་ལ་ད་སྦང་ལོར་བོད་ཁྱིམ་མཐོ་སློབ་ནས་བཀོད་འདུག་དེ་ནས་ཚེ་དབང་ཡེ་ཤེས་ལགས། ད་འདི་རྒྱལ་བ་རིན་པོ་ཆེ་སློབ་གྲྭ་དེ་ལ་ཕེབས་ནས་ད་ཅི་གོང་དུ་གསུངས་པ་ནང་བཞིན་སློབ་གྲྭ་ལ་རབ་གནས་གནང་ནས་བཀའ་སློབ་མང་པོ་ཅིག་གནང་ཡོད་རེད། ད་དམིགས་བསལ་གྱི་ད་རུང་ད་རྒྱལ་བ་རིན་པོ་ཆེ་གིས་ད་ཁྱོད་རང་གཙོ་བྱས་པའི་སློབ་གྲྭ་འདི་ཚུགས་ཡ་གི་དོན་དུ་ད་ལས་ཀ་མང་པོ་བྱ་མཁན་གྱི་ཡང་ད་མི་སྣ་མང་པོ་ཞིག་ལ་ཐུགས་རྗེ་ཆེ་ཞེས་པའི་གསུང་འཕྲིན་ཐུང་ཐུང་ཅིག་ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་བོད་སྐད་ཀྱི་ངོས་ནས་གསུངས་པ་ཞིག་ཡོད་པས། ཐོག་མར་ང་རང་ཚོ་བརྙན་འཕྲིན་ལ་ལྟ་མཁན་དང་རླུང་འཕྲིན་ལ་ཉན་མཁན་ཚང་མ་ལ་དེ་ཅིག་འབུལ་གི་ཡིན། ད་དེ་རེད་དེ། ད་ང་ཚོ་ལོ་མང་པོའི་རིང་ལ་ཡ་ཅིག་རེ་བ་བརྒྱབ་བསྡད་ཡ་ཅིག་དང་འབད་རྩོལ་བྱེད་བསྡད་ཡ་ཅིག་གིས། ད་ང་ཚོ་བོད་ཕྲུག་གི་མཐོ་རིམ་སློབ་གྲྭ་ཅིག་ད་འདི་ཚུགས་ཡ་འདུག་བྱུང་བ་རེད། ད་དེ་རེད་དེ། གི་སྒོ་འབྱེད་རྟེན་འབྲེལ་རུ་བྱེད་ཡ་ཅིག་ད་གོ་སྐབས་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་ཅིང་། དེ་འབྲེལ་ཡོད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ལགས་སོ། ད་གོང་དུ་བཏང་བ་ནི་འདི་རྒྱལ་བ་རིན་པོ་ཆེ་གི་ད་མཐོ་སློབ་དེ་གི་ནང་དུ་ད་དང་པོ་ཆེ་དབུ་འབྱེད་ཀྱི་མཛད་སྒོ་སྟེང་ལ་ཞུགས་མཁན་གྱི་ནང་གི་ད་ལས་ཀ་བྱེད་མཁན་གྱི་མི་སྣ་དང་དེ་ཁྲོད་ཀྱི་ལས་བྱེད་ཚང་མ་ལ་ཐུགས་རྗེ་ཆེ་ཞུ་བའི་གསུང་འཕྲིན་ཞིག་རེད། ལགས་སོ། ད་ད་ལྟ་གོང་ལ་ཡང་ང་ཚོས་ད་ བོད་ཕྲུག་ཁྱིམ་སྡེའི་མཐོ་རིམ་སློབ་གྲྭ་དངོས་སུ་དབུ་འབྱེད་གནང་བའི་གནས་ཚུལ་དེ་འདྲ་མང་པོ་ཅིག་ངོ་སྤྲོད་ཞུས་པ་ཡིན། ད་ག་ནང་བཞིན་ད་རིང་གི་གནས་ཚུལ་དེ་བོད་ཕྲུག་ཁྱིམ་སྡེས་ལོ་མང་པོ་ཅིག་སྐུ་ངལ་བསྐྱོན་པ་དང་། ལྷག་པར་དུ་བོད་ཕྲུག་ཁྱིམ་སྡེའི་ད་བར་གྱི་ལོ་མང་རིང་གི་གཙོ་འཛིན་སྐུའི་གཅེན་པོ་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་མཆོག་གིས་ཐུགས་འགན་བཞེས་གནང་བ་དང་ཕྱག་ལས་མང་པོ་ཞིག་མཛད་པའི་གཟི་བརྗིད་བཀའ་དྲིན་ཡིན་ཞེས་བྱས། ད་ལྟ་གོང་ལ་ཡ་སྤྱི་ཁྱབ་འགན་འཛིན་རྒན་ཚེ་དབང་ཡེ་ཤེས་ལགས་ཀྱིས་གསུངས་གནང་སོང་། བྱས་ཙང་ད་ང་ཚོ་ད་རིང་ཡང་བསྐྱར་སྐུ་མགྲོན་གཞན་དག་དེ་ལ་ཡ་ང་ཚོའི་བརྙན་འཕྲིན་ཁང་ནང་ལོགས་ལ་ཡ་དེ་སྔ་བུ་གསོ་ཁང་ནང་ལོགས་ལ་སློབ་ཕྲུག་གནང་མྱོང་བའི་ཨ་ནི་བསྟན་འཛིན་འཇིགས་མེད་ལགས་ཡོད། ཐོག་མར་དེར་བསྟན་འཛིན་འཇིགས་མེད་ལགས། ད་བོད་ཕྲུག་ཁྱིམ་སྡེ་རང་གི་བོད་པ་རང་གི་ད་མཐོ་རིམ་སློབ་གྲྭ་ཅིག་བྱུང་བ་འདི་གལ་ཆེ་ལོས་ག་ཚོད་གཟིགས་འདུག་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ཐོག་མ་དེ་ང་དེ་སྐད་བཏང་ན་མ་ཐུགས་རྗེ་གནང་། ཨ་ནི་དེ་ནས་ཐོག་མ་དེ་འདི་ཞུ་འདོད་བྱུང་སོང་། བུ་གསོ་ཁང་གི་སློབ་གྲྭ་དེ་འདྲ་བཙུགས་གནང་བ། མཐོ་རིམ་སློབ་གྲྭ། མཐོ་རིམ་སློབ་གྲྭ་དེ་དེང་སང་གི་ཚན་རིག་དང་དེང་སང་གི་སློབ་གྲྭ་དང་ཆ་རྐྱེན་དང་ཚང་མ་ལྡན་ཡོད་པའི་སློབ་གྲྭ་ཅིག